སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པར་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། ཞི་ཅིན་ཕིང་གིས་རྒྱ་ནག་གི་ཆོས་ལུགས་ཁྱབ་སྤེལ་ཐད་སྔར་ལས་དམ་དྲག་ཤུགས་ཆེར་གཏོང་དགོས་པའི་སྐོར་རྒྱ་ནག་ཆོས་ལུགས་ལས་དོན་ཚོགས་འདུ་ཟེར་བའི་ཐོག་བརྗོད་འདུག། རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་དུ་བོད་མི་ཆབ་སྲིད་བཙོན་པ་ཁག་གི་ནང་མིར་དུས་ཡུན་རིང་པོར་ཐུག་འཕྲད་བྱེད་བཅུག་མི་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡ་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། རྣམ་པ་ཚོས་མུ་མཐུད་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་གྱི་ལས་དོན་ཁག་ལ་ཡ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148དང་རབ་གནས་ལྕགས་གླང་ལོ་ཡི་བོད་ཟླ་10པའི་ཚེས་21དང་ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་25རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལ་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་20རེས་གཟའ་ཟླ་བའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་མི་མང་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ལྕམ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་གྱི་འབྲེལ་མཐུད་པ་བསྐོ་གཞག་གནང་བར་ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་23ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཏེ། ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་བོད་མིའི་གནས་སྟངས་འཕེལ་རྒྱས་སུ་གཏོང་བར་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་གསུངས་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་། དེ་སྔ་ངོས་ཀྱིས་ཨ་རིའི་དབུ་ཁྲིད་རྣམ་པར་ཨ་རིས་མུ་མཐུད་ང་ཚོའི་རང་དབང་དང་ཆེས་མཐོའི་སླད་དུ་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་བྱེད་བཞིན་པར་རྒྱབ་སྐྱོར་གནང་དང་གནང་བཞིན་པ་ནི་བོད་མི་རྣམས་ལ་མཚོན་ན་བློ་སྟོབས་སྐྱེ་སའི་འབྱུང་རྩ་ཆགས་ཡོད་ཅེས་ཞུ་རྒྱུའི་གོ་སྐབས་བྱུང་། ངོས་ཀྱིས་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་འོས་འདེམས་ཀྱི་ལམ་ནས་བྱུང་བའི་བོད་མིའི་འགོ་ཁྲིད་ལ་རྩིས་སྤྲོད་ཞུས་ཟིན་པ་རེད། འོན་ཀྱང་ངོས་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ། ལོ་རྒྱུས་གསོན་གནས་དང་། དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ལ་སེམས་འཚབ་བྱེད་ཀྱི་ཡོད། སྐུ་ཉིད་ཀྱིས་བོད་དོན་དང་འབྲེལ་བའི་སྐོར་ཐོག་མར་གསུང་བཤད་གནང་སྐབས་གནད་དོན་དེ་དག་གཙོ་བོར་འཛིན་རྒྱུ་ཡིན་པའི་སྐོར་གླེང་སློང་གནང་བར་བརྟེན་ངོས་རང་ཧ་ཅང་གི་དགའ་པོ་བྱུང་། སྐུ་ཉིད་ཀྱིས་མཁྱེན་གསལ་ལྟར་བོད་མིའི་ཞི་བའི་འཐབ་རྩོད་སླད་རྒྱབ་སྐྱོར་གནང་བ་ཡིན་ན་བོད་མིའི་འཚེ་མེད་ཞི་བའི་རིག་གཞུང་དང་བྱམས་སྙིང་རྗེ་བཅས་ཀྱིས་འཛམ་གླིང་སྤྱི་ལ་ཕན་པའི་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པའི་ནུས་པ་ཡོད་པ་ཡོངས་གྲགས་སུ་ཆགས་ཀྱི་ཡོད། ཕུགས་ལ་དྲང་བདེན་གྱི་ནུས་སྟོབས་རྣམ་པར་རྒྱས་ཐུབ་པའི་ངོས་ལ་གདེང་ཚོད་ཡོད། ངོས་ཀྱིས་སྐུ་ཉིད་དང་མཇལ་འཕྲད་ཞུས་ཏེ་སྐུ་ཉིད་ཀྱི་གནད་དོན་ཁག་གི་སྐོར་དོན་ཕན་ལྡན་པའི་རྒྱབ་སྐྱོར་དང་ལས་འགུལ་སྤེལ་ཕྱོགས་སྐོར་བསམ་ཚུལ་སྤེལ་རེས་བྱ་རྒྱུའི་རེ་ལྟོས་བྱེད་ཀྱི་ཡོད། སྐུ་ཉིད་ཀྱིས་ཐད་ཀར་འོས་འདེམས་ཀྱི་ལམ་ནས་འདེམས་ཐོན་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་རྒྱུར་ངོས་རང་ལ་ཡིད་ཆེས་ཡོད། ཨ་མི་རི་ཀའི་གཞི་རྩའི་དམངས་གཙོའི་རིན་ཐང་དང་རང་དབང་། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གོ་རྟོགས་གོང་མཐོར་སྤེལ་རྒྱུ་ཡི་འགན་འཁུར་གཙོ་བོ་བཞེས་རྒྱུ་ཡིན་པ་ངོས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་ཅེས་བཀའ་གནང་འདུག། ཨ་རིའི་སྲིད་འཛིན་གྱི་ལས་ཁུར་དངོས་སུ་བཞེས་ནས་ལོ་གཅིག་མ་སོང་གོང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བ་དེ་ནི་ཨ་མི་རི་ཀའི་གཞུང་གིས་བོད་ཀྱི་དཀའ་ངལ་སེལ་ཐབས་སླད་རྒྱབ་སྐྱོར་གནང་རྒྱུ་ཡི་ཆོད་སེམས་མཚོན་པར་ངོས་འཛིན་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བོད་རྒྱ་གྲོས་མོལ་སླད་ནུས་ཤུགས་ལྡན་པའི་མཛད་ཁུར་བཞེས་པའི་ཐུགས་རེ་ཡོད་པ་གསུངས་འདུག། སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་དང་བོད་ཐོག་ལ་སྲིད་བྱུས་འཛིན་པའི་ཐོག་ལ་ཡ་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཨ་རིའི་སྲིད་འཛིན་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་རི་གི་དྲུང་ཆེ་ག་ཚོད་ཕྱི་སྲིད་དྲུང་ཆེ་ཨ་ནི་ཨན་ཐོ་ནི་བྷི་ལིན་ཀན་མཆོག་ལ་ང་ཚོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་20ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀན་ལགས་ཀྱིས་མཚན་ཐོག་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་གཞོན་ལྕམ་ཨ་ཛི་ར་ཛི་ཡ་ལགས་ཨ་རིའི་གཞུང་གིས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་ཡོད་པར་གསལ་བསྒྲགས་སྤེལ་བའི་རྗེས། འདི་ཚེས་21ཉིན་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་འདི་གའི་གསར་འགོད་པས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔ་འོས་བསྡུའི་དྲིལ་བསྒྲགས་སྐབས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་ཞལ་བཞེས་གནང་ཡོད་པ་དེ་འགྲུབ་སྲིད་དམ་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བཀའ་འདྲི་ཞུས་པར། སྲིད་འཛིན་ཁོང་རང་གིས་གསུངས་གནང་ཡོད་དུས་ཙམ་པ་ལ་ཁོ་རང་གི་དུས་ཡུན་འདིའི་རིང་ག་ལ་ཡ་སྒྲུབ་ཐུབ་པ་གནང་ཡ་དེ་ཁོ་རང་གིས་ཞལ་བཞེས་གནང་བཞག་པ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ཁོ་རང་གིས་སྒྲུབ་ཡ་རེད་མ་གཏོགས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཁྱེད་རང་གིས་འདི་གསུངས་བཞག་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་ནས་ང་ཚོ་ཞུ་ཤེས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ནི་ང་ཚོ་གོ་སྐབས་ག་འདྲས་ཡོང་གི་འདུག་དེ་མ་འོངས་པ་ལྟ་ཡ་བྱེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་དང་སྐུ་གཟུགས་ཀྱི་གནས་བབ་དང་དེ་གའི་ཚང་མ་གཞི་ལ་བཞག་བྱས་ནི་གང་ཐུབ་ཐུབ་ཅིག་ང་ཚོ་ཡོང་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ཡིན་པ་ཡིན་ནའི་ཁ་སང་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་སྙན་ཞུ་དེ་ནང་ལ་བརྒྱབ་ཡོད་པ་ནང་བཞིན་བྱས་ནས་གལ་སྲིད་སྲིད་འཛིན་བྷའི་ཌེན་མཆོག་ཡང་རྡ་རམ་ས་ལར་ཕེབས་ཡ་དང་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཚུར་ཕེབས་ཡ་ལ་དཀའ་ངལ་འདྲ་པོ་དེ་འདྲ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་ཆེས་མཐོའི་མི་སྣ་གི་ཚོགས་ཆུང་དེ་འདྲའི་རྡ་རམ་ས་ལ་ལ་ཡ་བཏང་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་ དགོངས་ཚུལ་ཡོང་བསྡད་ཀྱི་འདུག་བྱས་ཙང་ཚགས་པར་གཅིག་ནང་ལོགས་ལ་ཡང་སྲིད་འཛིན་གཞོན་པ་ཕེབས་ནས་འགྲིག་གི་རེད་པ་ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་དེ་འདྲའི་གི་བཀའ་མོལ་ཡོང་བསྡད་ཀྱི་འདུག་དེ་ཚོ་ང་ཚོ་ད་ད་ལྟ་ཁོ་རང་བསྐོ་ཚར་ཟིན་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་འབྲེལ་བ་ག་འདྲ་རེ་ཆགས་ཀྱི་འདུག་དེ་རྗེས་ལ་ཡང་ལས་རིམ་ག་འདྲས་བང་སྒྲིག་དགོས་ཀྱི་འདུག་ཁོ་རང་ཚོའི་དུས་ཚོད་ག་འདྲས་མཐུན་གྱི་འདུག་ང་ཚོའི་དུས་ཚོད་ག་འདྲས་ཆགས་ཀྱི་འདུག་མང་པོ་ཅིག་ལ་ཡང་ལྟ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་རིའི་2002ལོའི་བོད་དོན་ཁྲིམས་ཡིག་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱ་རྒྱུའི་དབང་ཆ་སྤྲད་ཡོད་པ་དང་། ད་རེས་གསར་དུ་བསྐོ་གཞག་གནང་བའི་ལྕམ་ཨ་ཛི་ར་ཛི་ཡ་ལགས་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་དེ་གནས་རིམ་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཡི་གནས་རིམ་དང་གཅིག་མཚུངས་ལྟ་བུ་ཆགས་ཡོད་པས། ད་རེས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་དྲུང་གཞོན་ལས་རོགས་ཀྱི་གནས་རིམ་ཐོག་ནས་བསྐོ་གཞག་གནང་བ་དེ་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུང་གི་འདུག་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་དྲུང་གཞོན་ལས་རོགས་དེའི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་མཉམ་དུ་གནད་དོན་མང་པོ་སྒང་ལ་ཡང་གླེང་སློང་བྱེད་ཡག་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། དེ་Under Secretary གི་ད་ལྟ་དྲུང་གཞོན་ལས་རོགས་གོ་གནས་བསྐོས་གནང་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་བསྐོ་གཞག་བྱེད་མཁན་གྱི་འགན་གཙོ་བོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆགས་ཀྱི་ཡོད་རེད། ཇོ་བྷའི་ཌེན་ཁོང་རང་ཨ་ནི་ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་གཞག་གནང་བ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཆབ་སྲིད་ཀྱི་དེ་འདྲའི་གི་ལས་འགན་གྱི་གོ་གནས་དེ་ཨ་རིའི་གཞུང་གཅིག་པུ་མ་གཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་ཀྱིས་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཞི་བཞག་ཐོག་བོད་དོན་ཐོག་ཤུགས་སྣོན་རྒྱག་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་དང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་དོན་ཐོག་དོན་ཕན་ལྡན་པའི་གྲོས་མོལ་ཡོང་བར་འབད་བརྩོན་བྱ་རྒྱུ་དེ་ཡིན་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་དེའི་ནང་འཁོད་འདུག་པ་མ་ཟད། ད་དུང་ཁོ་མོ་ཡིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་ལ་བརྩི་འཇོག་བྱ་རྒྱུར་སྐུལ་འདེད་གཏོང་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཤུལ་བཞག་མངོན་གསལ་དོད་པོ་སྲུང་སྐྱོབ་ཧུར་ཐག་བྱ་རྒྱུར་རྒྱབ་སྐྱོར་བྱ་རྒྱུ་དེ་ཡིན་པ་འཁོད་འདུག་གཞན་ཡང་དེ་སྔོན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སྲིད་གཞུང་ནས་2017ནས་བཟུང་2020ལོའི་བར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཐུབ་མེད་པ་དང་། 2020ལོའི་སྤྱི་ཟླ་10པའི་ཚེས་14ཉིན་ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་ཕྱིར་བསྒྲགས་བྱས་ཡོད་ཅིང་། སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ཀྱིས་དུས་ཡུན་ཟླ་བ་3ཙམ་རིང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་ཡོད་པ་རེད། ལྕམ་ཨ་ཛི་ར་ཛི་ཡ་ལགས་ནི་ཨ་རིའི་ཕྱི་འབྲེལ་ལས་རིམ་འདྲ་མིན་ཐོག་ལོ་ངོ་27རིང་ཕྱག་ལས་གནང་པའི་ཉམས་མྱོང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ཕྱག་ལས་རིམ་པ་གནང་ཞིང་། བོད་ཀྱི་གནད་དོན་ཐོག་རྒྱུས་མངའ་ཡོད་པ་མ་ཟད། རྒྱ་ནག་ལ་ཐེངས་གཅིག་ཕེབས་ཡོད་པ་དང་། སྐབས་དེ་དུས་བོད་དོན་སྐོར་གླེང་སློང་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་ནག་ཆོས་ལུགས་ལས་དོན་ཚོགས་འདུ་དང་འབྲེལ་ལྷ་ས་སེ་ར་འབྲས་སྤུངས་གླིང་ནང་ཞི་ཅིན་ཕིང་གི་ཆོས་ལུགས་དགོངས་དོན་ཟེར་བའི་དྲིལ་བསྒྲགས་ཤིག་སྤེལ་འདུག་འདི་ལོ་སྤྱི་ཟླ་12ཚེས་3ནས་ཉིན་གཉིས་རིང་རྒྱ་ནག་གི་པེ་ཅིང་གྲོང་ཁྱེར་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་མཉམ་ཞུགས་དང་འབྲེལ། རྒྱ་ནག་གི་ཆོས་ལུགས་ལས་དོན་གྱི་ཚོགས་འདུ་ཟེར་བ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་དྲ་ལམ་དུ་ཆོས་ལུགས་སྒྲོག་སྤེལ་ཐད་དྲིལ་བསྒྲགས་གསར་པ་ཞིག་གཏན་འབེབས་བྱས་ཡོད་པ་ཕྱིར་བསྒྲགས་བྱས་ཤིང་། རྒྱ་ནག་ཏུ་དྲ་ལམ་གྱི་ཆོས་ལུགས་ཁྱབ་སྤེལ་ཁག་ལ་ཡང་ཞིབ་བཤེར་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནས་རྒྱ་ནག་གི་ཆོས་ལུགས་ཁྱབ་སྤེལ་ཐད་སྔར་ལས་དོ་དམ་ཤུགས་ཆེ་རུ་གཏོང་དགོས་སྐོར་སོགས་བརྗོད་ཡོད་པ་དང་། དེ་དང་འབྲེལ་ནས་ཕྱི་ཚེས་22ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཟེར་བས་ལྷ་སའི་གདན་ས་སེ་ར་དང་འབྲས་སྤུངས་གཉིས་སུ་ཆེད་དུ་ཕྱིན་ཏེ། གྲྭ་བཙུན་ཚོས་འགོ་ཁྲིད་ཞི་ཅིན་ཕིང་གི་སློབ་སྟོན་རྣམས་ལ་ཐོག་མཐའ་བར་གསུམ་དུ་བློ་ལ་བརྟན་པོ་ངེས་ནས་ཆབ་སྲིད་ཐད་བློ་འཁེལ་བ་བྱས་ཏེ། རྒྱལ་གཅེས་སྙིང་སྟོབས་དར་འཕེལ་བཏང་ནས་བློ་བརྟན་འགྱུར་མེད་ངང་ཏང་གི་བཀའ་ལ་ཉན་དགོས་པ་སོགས་ཀྱི་གཏམ་བཤད་བྱས་འདུག་ཐེངས་འདིའི་གསལ་བསྒྲགས་བྱས་པའི་ཆོས་ལུགས་སྒྲིག་ཁྲིམས་ཟེར་བ་དང་། དེའི་ནང་ཆོས་བཤད་མཁན་ཚོས་ས་གནས་སྲིད་གཞུང་ལ་ཆོག་མཆན་དང་ཆོས་བཤད་ཆོག་པའི་ལག་ཁྱེར་ལེན་དགོས་པ། ཆོས་བཤད་སྐབས་དམར་ཤོག་ཚོགས་པའི་འགོ་ཁྲིད་ལ་བརྩི་བཀུར་དང་། སྤྱི་ཚོགས་བརྟན་ལྷིང་ལ་གནོད་པ་དང་། འཇིགས་སྐུལ་རིང་ལུགས་པ་དང་ཁ་བྲལ་རིང་ལུགས་པ་བཅས་ཀྱི་ལྟ་གྲུབ་རྣམས་ཁྱབ་སྤེལ་མི་ཆོག་པ་སོགས་བཤད་འདུག་པ་མ་ཟད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། ཆོས་ལུགས་ཚོགས་འདུ་དེའི་སྟེང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོས་མཉམ་ཞུགས་བྱས་པ་བལྟས་ན། རྒྱ་ནག་གཞུང་གིས་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་སྔར་ལས་ཆོས་ལུགས་ཐད་དམ་དྲག་ཤུགས་ཆེ་འགྲོ་རྒྱུ་ཡིན་པ་མངོན་གསལ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། མཚོ་སྔོན་ཕྱོགས་སུ་བོད་མི་ཆབ་སྲིད་བཙོན་པ་ཁག་གི་ནང་མིར་དུས་ཡུན་རིང་པོར་ཐུག་འཕྲད་བྱེད་རྒྱུ་བཀག་སྟེ། བཙོན་པ་ཚོའི་གནས་སྟངས་ཤེས་རྟོགས་མི་འདུག་ཁྲེན་ཏུའུ་མེན་ཡང་བཙོན་ཁང་དུ་ཡོད་པའི་ཆབ་སྲིད་བཙོན་པའི་ནང་མི་ནས་མུ་མཐུད་བརྗོད་དོན་ལ། ཁོ་ཚོའི་ནང་མི་ཡིན་པའི་ཆབ་སྲིད་བཙོན་པ་ཁོང་ཕྱི་ལོ་2020ལོར་འཛིན་བཟུང་གིས་བཙོན་འཇུག་བྱས་ཡོད་པ་དང་། ད་བར་སྔ་ཕྱི་མང་པོར་ཐུག་འཕྲད་དང་ཟས་གོས་མཁོ་སྤྲོད་བྱེད་ཆོག་པའི་རེ་སྐུལ་བྱས་ཀྱང་། ས་གནས་ཉེན་རྟོག་པ་ཚོས་ཏོག་དབྱིབས་རིམས་ནད་རྐྱེན་གྱིས་ཉེན་ཁ་ཡོད་སྐོར་བརྗོད་ནས་ཐུག་འཕྲད་བྱེད་བཅུག་མ་སོང་ཞེས་འགྲེལ་བརྗོད་གནང་སོང་། 2021ལོའི་དབྱར་ཁའི་སྐབས་ས་གནས་དེའི་ཕྱོགས་སུ་ཏོག་དབྱིབས་རིམས་ནད་ཀྱི་གནས་ཚུལ་གཅིག་ཀྱང་མེད་པའི་སྐབས་དང་བསྟུན། ཐག་རིང་ཙམ་ནས་ཕན་ཚུན་ཐུག་ཐུབ་པའི་ངོ་ཐུག་བྱས་ཆོག་པའི་རེ་བ་བྱས་ཀྱང་ངོས་ལེན་བྱས་མེད་པས། ད་ལྟ་ཁོང་གི་གནས་སྟངས་ཁ་གསལ་གང་ཡང་མེད་པ་ཆགས་ཡོད་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་མི་ཉག་གཡག་རྔ་རྫོང་བཙོན་ཁང་དུ་ཡོད་པའི་འབྲེལ་ཡོད་ཆབ་སྲིད་པ་བཙོན་པའི་ནང་མི་ནི། ཏོག་དབྱིབས་རིམས་ནད་ཁྱབ་པ་ནས་བཟུང་ས་ཁུལ་མང་པོའི་ནང་བཙོན་པ་ཚོར་ནང་མི་ཐུག་འཕྲད་བྱེད་མི་ཆོག་པའི་དཀའ་ངལ་ཤུགས་ཆེ་ཡོང་གི་ཡོད་པ་དང་། ཁོང་ཚོ་ཡིས་ཆབ་སྲིད་བཙོན་པ་ཁོང་ཕྱི་ལོ་2019ལོའི་ཕྱི་ཟླ་5པའི་ནང་འཛིན་བཟུང་གིས་མི་ཉག་གཡག་རྔ་རྫོང་བཙོན་ཁང་ནས་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁོང་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས་ནང་མི་ཚོར་ཐེངས་གཅིག་ལ་ཐུག་འཕྲད་བྱེད་བཅུག་ཡོད་ན་ཡང་། ད་ལྟའི་ཆར་རིམས་ནད་ཀྱི་ཉེན་ཁ་ཡོད་སྐོར་བརྗོད་ནས་ཐུག་འཕྲད་དང་སྨན་སོགས་སྤྲོད་མ་བཅུག་པར་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་བཞིན་ཡོད་པ་དང་། ནང་མི་ཚོས་ཆབ་སྲིད་བཙོན་པ་ཁོང་གི་གནས་སྟངས་ཐད་སེམས་འཚབ་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་ཆབ་སྲིད་བཙོན་པ་ཚོར་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་དང་མང་པོ་ཞིག་གློད་གྲོལ་རྗེས། ད་དུང་སྲིད་གཞུང་གི་ཁ་པར་སོགས་ལ་གཏོར་བཤིག་གནས་སྤོ་བྱེད་བཞིན་ཡོད་པ་དང་། རྗེས་འདེད་གཏོང་བ་དང་ཉེན་རྟོག་ཁང་དུ་འབོད་འགུག་གིས་དྲི་རྩད་གཏོང་བ་སོགས་བྱེད་བཞིན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་མངའ་སྡེ་ནང་རྟེན་གཞི་བྱས་པའི་རྒྱ་གར་འཛིན་སྐྱོང་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བྱམས་པ་དང་བརྩེ་བའི་སྒོ་ནས་དཀའ་ངལ་ལ་གདོང་ལེན་གནང་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་པ་དང་བརྩེ་བའི་དཀའ་ངལ་ལ་གདོང་ལེན་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་སྐབས། On the basis of ahimsa, religious harmony, very good. རྒྱ་གར་ལྟ་བུར་ཆ་མཚོན་ན་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་ལྟ་གྲུབ་རིག་གཞུང་ཡོད་བསྡད་པ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་རྒྱ་གར་ནང་འཚེ་བ་མེད་པའི་ལྟ་གྲུབ་གཞི་ལ་བཞག་སྟེ་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་མཐུན་སྒྲིལ་དང་མཉམ་གནས་ཐུབ་ཀྱི་ཡོད་པ་རེད་ལ། ངོས་རང་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་རྒྱ་གར་ནང་གནས་སྡོད་བྱས་པ་བཞིན། རྒྱ་གར་གྱི་ཆོས་ལུགས་དབུ་ཁྲིད་ཁག་དང་མི་མང་ཚོས་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པའི་ཆོས་ལུགས་ཀྱི་ལྟ་གྲུབ་ད་དུང་ཉར་ཚགས་དང་ནུས་པ་ཡོད་པ་ཞིག་བྱུང་བསྡད་ཡོད་སྐོར་གསུངས་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་གསུངས་དོན་ལ། Not based on religion, but simply human nature. ད་ལྟའི་ཆར་ང་ཚོས་ངེས་པར་དུ་མི་རབས་གསར་བ་ཚོ་དང་ལྷག་པར་དུ་སློབ་ཕྲུག་ཚོའི་ཁྲོད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སེམས་པ་བཟང་བོ་ཡོད་པའི་ཤེས་ཡོན་སྤྲོད་རྒྱུར་དོ་ནན་མཛད་རྒྱུ་གལ་ཆེན་པོ་ཡིན་པ་དང་། སྤྱིར་ཆོས་ལུགས་ངོས་ནས་དད་མོས་ཡོད་མཁན་དང་མེད་མཁན་ག་རེ་ཡིན་ན་ཡང་། སྤྱིའི་ཆ་ནས་འགྲོ་བ་མི་ཞིག་ཡིན་པ་ནས་ང་ཚོ་ཚང་མ་ཨ་མ་ནས་སྐྱེས་ཏེ་ཨ་མའི་བྱམས་བརྩེ་དང་མཉམ་དུ་འཚར་ལོངས་བྱུང་བ་ཡིན་དུས། གནད་དོན་དེ་ནི་འགྲོ་བ་མིའི་གཞི་རྩའི་ཆོས་ཉིད་ཆགས་ཡོད་སྟབས། རྒྱ་གར་ནང་ཤེས་ཡོན་སློབ་གསོའི་ཐད་ནས་བྱམས་པ་དང་འཚེ་བ་མེད་པ་དེ་ཆོས་ལུགས་ཙམ་ལ་ངོས་འཛིན་མི་བྱེད་པར་དོ་སྣང་བྱ་དགོས་པ་དང་། དེ་བཞིན་ང་ཚོའི་མཐོང་ཆོས་སུ་ཡོད་པ་ལྟར། འདས་པའི་དུས་རབས་རིམ་པར་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་རྙོག་མང་པོ་ཞིག་བྱུང་ཡོད་པ་བཞིན། མཚོན་ཆ་བཟོ་སྐྲུན་སླད་དངུལ་འབོར་ཆེན་བཏང་ཡོད་པ་དེ་དག་ཕྱི་དངོས་པོའི་བསམ་བློ་གཏོང་ཕྱོགས་ཁོ་ན་ཡིན་པ་དང་། དེར་བརྟེན་ང་ཚོས་འདས་པའི་ལོ་ངོ་སྟོང་ཕྲག་རིང་གི་ལོ་རྒྱུས་ལ་བསྐྱར་ཞིབ་དང་འཚེ་བ་མེད་པ་དང་བྱམས་བརྩེའི་སྐོར་ནས་དོ་སྣང་བྱ་དགོས་རྒྱུ་གལ་ཆེན་ཡིན་སྐོར་གསུངས་སོང་། འཛིན་སྐྱོང་སློབ་གཉེར་ཁང་དེའི་འགན་འཛིན་དྷི་རཱཇ་ཤར་མ་ལགས་ནས། རྒྱ་གར་ལ་མཚོན་ན་གནའ་སྔ་མོ་ནས་ཤེས་ཡོན་སློབ་གསོའི་བསྟི་གནས་ཁང་མང་པོ་ཞིག་ཆོས་ལུགས་གཞི་རྩར་བཞག་ནས་འཛུགས་སྐྲུན་བྱས་ཡོད་ན་ཡང་། དེང་སྐབས་མང་པོ་ཞིག་གིས་ཚན་རིག་པ་ཞིག་ཡིན་ན་ཆོས་ལུགས་བྱེད་མི་ཉན་པ་ལྟ་བུ་ཡོད་པས། གནད་དོན་དེས་ཚན་རིག་དང་ཆོས་ལུགས་བར་མགོ་རྙོག་ཤུགས་ཆེན་ཡོང་གི་ཡོད་སྟབས། ཚན་རིག་དང་ཆོས་ལུགས་གཉིས་མཉམ་འབྲེལ་ངང་འགྲོ་ཐུབ་པ་ཡོད་དམ་ཞེས་དྲིས་པར། We kept essence of all religion. That's Karuna. གོང་ས་མཆོག་ནས་ངོས་ནས་ནམ་རྒྱུན་བཤད་བསྡད་པ་བཞིན། རྒྱ་གར་ནང་ཆོས་ལུགས་ཚང་མ་མཉམ་གནས་བྱས་ཏེ་འགྲོ་ཐུབ་བཞིན་ཡོད་པ་ལྟར། ང་ཚོས་ཆོས་ལུགས་ཚང་མ་དགོས་མཁོ་ཞིག་གི་ངོས་ནས་བདག་ཉར་བྱེད་དགོས་དོན་གཙོ་བོ་དེ་བྱམས་བརྩེའི་ངོས་ནས་ཡིན་པ་དང་། ལྟ་གྲུབ་ཀྱི་ངོས་ནས་སོ་སོར་བསམ་ཚུལ་མི་འདྲ་བ་མང་པོ་ཡོང་གི་ཡོད་ན་ཡང་། ཆོས་ལུགས་དང་མ་འབྲེལ་བའི་ངོས་ནས་བྱམས་པ་དང་བརྩེ་བ་དེ་དག་ལ་དོ་སྣང་བྱས་པ་ཡིན་ན་དགོས་གལ་ཆེན་པོ་ཡོད་པ་གསུངས་སོང་། དེ་བཞིན་སློབ་གཉེར་ཁང་དེའི་ཁྲིམས་ལུགས་སློབ་གཉེར་བ་རེ་ཏི་མ་སན་ལགས་ནས། ཚན་རིག་པ་ཌར་ཝིན་ནས་འཛམ་གླིང་འདིར་མི་ཕུལ་བྱུང་རིགས་མ་གཏོགས་ཚུད་མི་ཐུབ་པར་ཉམས་ཞན་དང་སྐྱོ་བོ་རིགས་གནས་ས་མེད་སྐོར་གསུངས་ཡོད་པ་བཞིན། དེ་འདྲའི་ལྟ་གྲུབ་དེ་རིགས་ལག་བསྟར་བྱས་པ་ཡིན་ན། སྤྱི་ཚོགས་ཁྲོད་མི་དབུལ་བོ་དང་སྐྱོ་བོ་རིགས་ལ་དཀའ་ཁག་བྱུང་གི་མ་རེད་དམ་ཅེས་བཀའ་འདྲི་ཞུས་པར། We have to think oneness. གོང་ས་མཆོག་ནས་སྤྱིར་ནུབ་ཕྱོགས་ཀྱི་ཚན་རིག་པ་ཌར་ཝིན་ནས་མིའི་སྤྱི་ཚོགས་ཁྲོད་ཕུལ་དུ་བྱུང་བ་མ་གཏོགས་ཚུད་པ་མ་རེད་ཅེས་པའི་ལྟ་གྲུབ་དེ་དུས་རབས་སྔ་མའི་བསམ་བློ་རེད་ལ། ཁོ་རང་གི་དུས་རབས་དེ་དང་བསྟུན་པའི་བསམ་བློ་གཏོང་སྟངས་ཤིག་ཡིན་ན་ཡང་། ཌར་ཝིན་འཛམ་གླིང་འདིར་སླེབས་པ་ནས་འགྱུར་བ་མང་དག་ཅིག་ཕྱིན་ཡོད་པ་རེད་ལ། དེར་བརྟེན་དུས་རབས་འགྱུར་བ་ཕྱིན་ཡོད་པ་དངོས་ཡོད་གནས་སྟངས་དང་བསྟུན་ནས། འཛམ་གླིང་གི་མི་ཚང་མ་གཅིག་གྱུར་ཡིན་པའི་བསམ་བློ་དང་། ཕན་ཚུན་གཅིག་ཕན་གཅིག་གྲོགས་དང་འཆམ་མཐུན་གྱི་བསམ་བློ་གཏོང་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། རྒྱ་གར་འཛིན་སྐྱོང་སློབ་གཉེར་ཁང་དེ་བཞིན་ཕྱི་ལོ་2010ལོར་གསར་འཛུགས་དབུ་འབྱེད་གནང་ཡོད་པ་དང་། སློབ་གཉེར་ཁང་དེར་ཕྱི་ལོ་2021ལོའི་རྒྱ་གར་བྱང་ཕྱོགས་ཁུལ་གྱི་མཐོ་སློབ་ཁག་ནས་ཆེས་གསར་གཏོད་ལྡན་པའི་ཤེས་ཡོན་སློབ་གསོའི་གཟེངས་བསྟོད་བྱ་དགའ་ཐོབ་ཡོད་པ་རེད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་ཁེ་གཉེར་ལས་ཁང་ཨེ་མ་ཛོན་དང་ཨེ་པལ་བཅས་ཀྱིས་རྒྱ་ནག་ནང་ཚོང་ལས་གཉེར་བ་དང་ཚོང་གི་ཁེ་བཟང་ཁོ་ནར་དམིགས་ཏེ་རྒྱ་ནག་དམར་ཤོག་ཚོགས་པའི་བཀའ་བཀོད་འོག་ཤར་བསྐྱོད་བྱེད་བཞིན་པ་ནི། གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་བཅས་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་དེར་ཐེར་འདོན་བྱ་རྒྱུ་གལ་ཆེ་ཡིན་པ་གནད་དོན་ཞིབ་པ་ཚོས་ངོས་འཛིན་གནང་བཞིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་གིས་དེ་སྔ་ལོ་2་ཙམ་གྱི་གོང་ལ་ཞི་ཅིན་ཕིང་དང་འབྲེལ་བའི་དཔེ་དེབ་ཅིག་འདོན་སྤེལ་གནང་སྐབས། མང་ཚོགས་ཀྱི་སྐྱོན་བརྗོད་དང་འབྲེལ་བའི་མཆན་བཀོད་པ་མ་ཟད། ཚད་གཞི་དམའ་བོ་ལོན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་ཨེ་མ་ཛོན་ཚོང་ལས་ཁང་ལ་གོང་ཞུས་དཔེ་དེབ་འདི་དང་འབྲེལ་བའི་གནས་ཚུལ་བརྗོད་པ་ཡོངས་རྫོགས་དྲ་ཐོག་ནས་ཕྱིར་འཐེན་དགོས་པ་བཀོད་ཁྱབ་བྱས་ཡོད་པ་དོན་ལ་བརྟེན་ནས་གནང་བ་ཞིག་ཆགས་ཀྱི་འདུག་ལ། འོན་ཀྱང་སྐབས་དེར་གནས་ཚུལ་འདིའི་སྐོར་བཀོད་མཁན་མ་བྱུང་ནས་ཉེ་ཆར་རོའི་ཊར་གསར་ལས་ཁང་གིས་འདིའི་སྐོར་དམིགས་བསལ་གནས་ཚུལ་ཞིག་བཀོད་གནང་འདུག་རོའི་ཊར་གསར་ཁང་གིས་ཨེ་མ་ཛོན་ཚོང་ལས་ཁང་གིས་ཞི་ཅིན་ཕིང་སྐོར་གྱི་དཔེ་དེབ་འདིའི་ཐད་མང་ཚོགས་ཀྱིས་སྐྱོན་བརྗོད་བྱས་པའི་མཆན་དང་བསྐྱར་ཞིབ་ཀྱི་གཏམ་བཤད་དང་རྩོམ་བྲིས་ཡོངས་རྫོགས་དེ་འབྲེལ་རྒྱ་ནག་གི་དྲ་ཚིགས་ཐོག་བཅུག་རྒྱུར་བཀག་སྡོམ་བྱས་ཡོད་པ་མ་ཟད། ཕྱི་ལོ་2018་ལོར་རྒྱ་ནག་གཞུང་གིས་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ལ་འདིའི་ནང་གི་རྒྱ་ནག་དང་འབྲེལ་བའི་ཆབ་སྲིད་ཀྱི་ཚོར་རྣོ་བའི་གནད་དོན་རྣམས་ཕྱིར་བསྡུ་གནང་དགོས་པའི་འབོད་སྐུལ་ཞུ་མཁན་མང་པོ་བྱུང་ཡོད་པ་སོགས་ལུང་འདྲེན་གནང་སྟེ། དེ་དག་ནི་གཙོ་བོ་ཨེ་མ་ཛོན་དྲ་ཐོག་ཚོང་ལས་ཁང་ནས་རྒྱ་ནག་དང་ལྷན་དུ་ཚོང་གི་འབྲེལ་ལམ་དམ་ཟབ་ཡོང་རྒྱུར་དམིགས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཁྲོད་ཀྱི་ཆ་ཤས་ཤིག་ཡིན་པར་ཟུར་ཟ་གནང་འདུག་ཡུ་རོབ་ཏུ་རྟེན་གཞི་བྱས་པའི་གོ་ལའི་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་སྐུ་ཞབས་ཐོར་སྟན་བྷར་ནར་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་ཨ་རིའི་ཁེ་གཉེར་ལས་ཁང་ཨེ་མ་ཛོན་དང་ཨེ་པལ་སོགས་པས་རྒྱ་ནག་ནང་ཚོང་ལས་གཉེར་བ་དང་ཚོང་གི་ཁེ་བཟང་ཁོ་ནར་དམིགས་ཏེ། རྒྱ་ནག་གུང་ཁྲན་ཏང་གི་བཀའ་བཀོད་འོག་ཤར་བསྐྱོད་བྱེད་བཞིན་པ་ནི་གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་བཅས་ཀྱི་ལྡོག་ཕྱོགས་སུ་འགྲོ་གི་ཡོད་པ་ཐེར་འདོན་བྱ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་སོང་། དེ་བཞིན་ཉེ་ཆར་སྤྱི་ཟླ་11་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་བའི་འཇར་མན་ནས་བཏོན་པའི་དེབ་ཀྱི་སྐོར་གྱི་བགྲོ་གླེང་ཞིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ཕྱིར་བསྡུ་བྱེད་དགོས་བྱུང་ཡོད་པ་ནི། རྒྱ་ནག་གཞུང་གི་ཕྱོགས་ཡོངས་ནས་བྱེད་སྒོར་ཐེ་ཇུས་དང་ཤུགས་རྐྱེན་ཡོད་པ་ཁོང་གིས་དེ་སྔ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། སྤྱིར་འདས་པའི་ལོ་ཤས་ནང་ཨེ་མ་ཛོན་ཙམ་མ་ཟད་རྒྱལ་སྤྱིའི་སྟེང་སྙན་གྲགས་ཡོད་པའི་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ལྟ་བུ་ནས་ཀྱང་དཔལ་འབྱོར་ཁོ་ནར་དམིགས་ཏེ་རྒྱ་ནག་དང་ལག་འབྲེལ་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་མ་ཟད། རྒྱ་ནག་གི་འདོད་མོས་ལྟར་བོད་དང་ཤིན་ཅང་། ཧོང་ཀོང་དང་ཐའེ་ཝན་སོགས་ཀྱི་ནང་ལ་བཟོ་ལས་ཁང་དེ་ཡིས་བཟོས་པའི་ལག་ཐོགས་ཁ་པར་བེད་སྤྱོད་བྱེད་མཁན་ཚོ་ལ་གསང་བའི་རྟོག་ཞིབ་བྱས་པ་དང་། འཕྲུལ་ཆས་ནང་ལ་རྒྱ་ནག་དང་འབྲེལ་བའི་ཚོར་བ་རྣོ་བའི་ཐ་སྙད་བེད་སྤྱོད་ཡོད་མེད་ལ་སོགས་པའི་གནས་ཚུལ་རིམ་པས་ཐོན་ཡོད་པ་ལྟར། བོད་མིའི་ལས་འགུལ་བ་རྣམས་ཀྱིས་ཀྱང་ཀུ་ཤུ་རྟགས་ཅན་གྱི་ཚོང་ལས་ཁང་ནས་རྒྱ་ནག་དང་མཉམ་དུ་ངན་པ་ལག་འབྲེལ་གྱི་བྱ་སྤྱོད་མཚམས་འཇོག་དགོས་པའི་ལས་འགུལ་མང་དག་ཅིག་སྤེལ་ཡོད། འོན་ཀྱང་འདི་ལོ་རྒྱ་ནག་གཞུང་གི་དམ་དྲག་ཁྲོད་ཡ་ཧུ་དང་མའི་ཀྲོ་སོཕ་ཚོང་ལས་ཁང་གི་ལིང་ཊིན་མཉེན་ཆས་ལ་སོགས་པའི་ཨ་རིའི་བཟོ་ཚོང་ཁང་ཁག་ཅིག་གིས་རྒྱ་ནག་ནང་ཚོང་དང་ཁྲིམས་ཀྱི་ཁོར་ཡུག་ཧ་ཅང་གུ་དོག་པོ་ཡོད་པ་ལ་འགྲེལ་བརྗོད་བྱས་ནས། དེ་འབྲེལ་ཚོང་ལས་ཁང་ངོས་ནས་རྒྱ་ནག་གི་ཚོང་ལས་ཡོངས་རྫོགས་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་སུད་སིར་ཡོད་པའི་བོད་ཀྱི་ཚོགས་པ་ཁག་དང་འདུམ་འགྲིག་བྱས་པའི་བརྒྱུད་རིམ་ནང་ཞུགས་རྒྱུར་ཁས་ལེན་བྱས་མེད་ཅིང་། བོད་དོན་ཚོགས་པ་དང་བོད་རིགས་ཚོགས་པ་ཚོས་འདི་ནི་སེམས་འཚབ་ཀྱི་རང་བཞིན་ཞིག་ཡིན་ན་ཡང་། ཁྲིམས་ཐོག་གི་ཐབས་ལམ་གཞན་ཞིག་བེད་སྤྱོད་ཀྱིས་མུ་མཐུད་འདུམ་འགྲིག་ཞུ་གཏུག་གནང་འཆར་ཡོད་འདུག། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པས་2022་ལོའི་དགུན་དུས་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་དེ་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་ཐག་གཅོད་གནང་བའི་རྗེས། འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་དང་ཨོ་ལིམ་པིག་རྩེད་འགྲན་ཚོགས་པ་གཉིས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེར་བྱས་དང་བྱེད་མུས་ཡིན་པའི་དུས་སྐབས་འདིར། སུད་སི་རུ་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་བཞི་ཡིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པས་རྒྱ་ནག་ནང་རྩེད་འགྲན་དེ་འཚོགས་རྒྱུའི་ཐག་གཅོད་བྱས་པ་འདི་ནི། རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས། OECD་གིས་འགྲོ་བ་མིའི་ཐོབ་ཐང་ཐད་འགན་སྲུང་བྱ་རྒྱུ་དང་འབྲེལ་བའི་རྩ་འཛིན་སྒྲིག་གཞི་སོགས་དང་འགལ་གྱི་ཡོད་པ་དེ་དག་སྲུང་སྐྱོབ་དགོས་པའི་ཞུ་གཏུག་ཡིག་ཆ་ཞིག་ཕུལ་ཡོད་པ་དེ། ཉེ་ལམ་སྤྱི་ཟླ་11་ཚེས་23་ཉིན་ངོས་བཞེས་གནང་སྟེ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པ་དང་སུད་སིར་ཡོད་པའི་བོད་ཀྱི་ཚོགས་པ་ཁག་གི་དབར་འདུམ་འགྲིག་གནང་ཐབས་བྱས་ཀྱང་། འདི་ཚེས་21་ཉིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་འདུམ་འགྲིག་གི་གོ་རིམ་ནང་ཞུགས་རྒྱུའི་ཁས་ལེན་བྱས་མེད་པ་གསལ་བསྒྲགས་སྤེལ་བའི་རྗེས། བོད་རིགས་ཚོགས་པ་བཞི་ཡི་ངོས་ནས་OECD་ལ་བསྐྱར་དུ་ཞུ་གཏུག་ལས་འགུལ་ཞིག་སྤེལ་འཆར་ཡོད་འདུག། གོང་ཞུས་ཚོགས་པ་བཞི་ཡི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་ཆེད་ལས་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། ད་རེས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་འདུམ་འགྲིག་གི་གོ་རིམ་ནང་ཞུགས་རྒྱུའི་ཁས་ལེན་མ་བྱས་པ་དེ་ནི་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དེ་སྲུང་སྐྱོབ་བྱེད་རྒྱུའི་ཐད་འགན་མ་འཁུར་པ་གསལ་པོ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྐྱང་རེད། ཁོ་རང་ཚོ་གི་བར་འདུམ་གྱི་གོ་སྐབས་ཅིག་རག་རེད། འདི་གོ་སྐབས་རག་དུས་སྒང་ལ་ཡ་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་ད་ལྟའི་གི་དགུན་ཁའི་ཨོ་ལིམ་པིག་ནང་ལ་ཡ་ཁོ་ རང་ཚོ་གི་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དང་སྡུག་རུས་འགྲོ་བ་འདི་ད་ཡར་རྒྱས་བཏང་ཡ་གི་གོ་སྐབས་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་རེད་བསམ་གི་འདུག་ད་འདི་ཁོ་རང་ཚོ་གི་ངོས་ལེན་མ་བྱེད་དུས་སྒང་ལ་ཡ་ད་འདི་ཁོ་རང་ཚོའི་འགན་མ་འཁྱེར་བ་རྟགས་འདི་ད་གསལ་པོ་གསལ་རྐྱང་རེད་ལགས། ད་རེས་ཞུ་གཏུག་ལས་འགུལ་དེ་སྤེལ་མཁན་སུད་སི་ནང་ཡོད་པའི་ཚོགས་པ་ཁག་ཞིག་སྟེ། སུད་སི་བོད་མཐུན་གྲོགས་ཚོགས་པ་དང་། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས། སུད་སི་བོད་རིགས་ཚོགས་པ། དེ་བཞིན་སུད་སི་བོད་ཀྱི་བུད་མེད་ཚོགས་པ་བཅས་ཡིན་ཞིང་། ཞུ་གཏུག་དེ་འདི་ལོའི་སྤྱི་ཟླ་7་པའི་ཚེས་23་ཉིན་ནས་གྲ་སྒྲིག་གིས་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། ཞུ་གཏུག་ཡིག་ཆ་དེའི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་པ་ནས་ཕྱི་ལོ་2022་ལོའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཚོགས་པ་དེ་རྒྱ་ནག་ནང་འཚོགས་རྒྱུ་ཐག་གཅོད་བྱས་པ་འདི་ནི། དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་དང་རྒྱབ་འགལ་ཆགས་ཡོད་པར་བརྟེན་ཞུ་གཏུག་བྱས་པ་ཞིག་ཡིན་འདུག་ཞུ་གཏུག་ལས་འགུལ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། 2022་ལོར་པེ་ཅིང་དུ་དགུན་ཁའི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་དུས་སྐབས་དང་། དེའི་རྐྱེན་གྱིས་འགྲོ་བ་མིའི་ཐོབ་ཐང་གི་ཤུགས་རྐྱེན་ངན་པ་ཇེ་མང་དུ་གཏང་རྒྱུ་ཡིན་པ་དེ་སྔོན་འགོག་བྱ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ཚུད་པའི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ཡིན་པ་དེ་དག་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་OECD་ནི་ཕྱི་ལོ་1961་ལོར་ཨ་རི་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི་སོགས་ཀྱིས་མཉམ་འབྲེལ་གྱིས་བཙུགས་པའི་སྒྲིག་འཛུགས་ཤིག་ཡིན་ཞིང་། ད་ལྟའི་ཆར་མཐུན་ཚོགས་དེར་རྒྱལ་ཁབ་38་ཀྱི་ཚོགས་མི་ཡོད་ལ། དམིགས་ཡུལ་གཙོ་བོ་ནི་འཛམ་གླིང་རང་བཞིན་གྱི་དཔལ་འབྱོར་དང་སྤྱི་ཚོགས་སྲིད་གཞུང་བདག་སྐྱོང་སོགས་ལ་འཛམ་གླིང་ཐུན་མོང་གི་གདོང་ལེན་དང་གོ་སྐབས་དམ་འཛིན་ཐད་ཕྱག་ལས་གནང་བཞིན་ཡོད་འདུག་ཅིང་། ཁྲིམས་རྩོད་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། ད་ཐེངས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་པས་རྒྱལ་སྤྱིའི་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཀྱིས་ངོས་བཞེས་གནང་བའི་འདུམ་འགྲིག་གི་གོ་རིམ་ནང་མཉམ་ཞུགས་གནང་མེད་པ་དེ་ཁྲིམས་འགལ་མེད་ནའང་། ཁོང་ཚོའི་བྱ་སྤྱོད་དེ་ལ་མིང་ཆད་ཆེན་པོ་ཞིག་ཕོག་རྒྱུ་ཡིན་འདུག་ཉེ་ཆར་རང་OECD Watch་གི་སྙན་ཐོ་གཅིག་ནང་ལ་ཡ་33%་མ་གཏོགས་ངོས་ལེན་མ་བྱས་པ་གི་གནས་སྟངས་གཅིག་ཁ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ང་ཚོའི་གི་ད་ཁ་མཆུ་འདྲ་བོ་འདི་ངོས་ལེན་བྱས་པ་ཙམ་གྱིས་ད་གལ་ཆེན་པོ་ཅིག་ཆགས་རེད་བསམ་གྱི་འདུག་ཡིན་ནའང་ངོས་ལེན་བྱས་ཚར་ནས་ད་next stage་དེ་བར་འདུམ་གྱི་stage་དེ་རེད་བ་ལ། འདི་ནང་ལ་ད་མཉམ་ཞུགས་བྱེད་ཡ་ཡིན་པ་དང་མིན་པ་འདི་ད་ཁོ་རང་ཚོ་དང་བླངས་ཀྱི་སྐད་ཆ་འདྲ་བོ་ཅིག་རེད། འདི་ཡིན་དུས་སྒང་ལ་ཡ་ཨོ་ལིམ་པིག་སྔོན་ནས་རང་ཁོ་རང་ཚོ་གི་དང་བླངས་ངོས་ནས་ད་བཅར་གི་མེད་གསུངས་དུས་སྒང་ལ་ཡ། ད་འདི་ཁྲིམས་འགལ་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་སྒང་ལ་ཡ་ད་མིང་ཆད་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་75་དང་18་ནང་དོན་ལྟར། ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འཚོགས་རྒྱུ་དེ་ཞི་བདེ་དང་འཕེལ་རྒྱས་ལ་སྐུལ་འདེད་གཏོང་བའི་དམིགས་བསལ་གྱི་ལེགས་སྐྱེས་རྩ་ཆེན་ཕུལ་བར་གཟེངས་བསྟོད་བྱས་པ་ཞིག་ཡིན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ནི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་རྩ་འཛིན་ནང་རྒྱ་ཁྱབ་ཏུ་འཁོད་ཡོད་ཀྱང་། བོད་ནང་དུ་ད་བར་བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་སོགས། འགྲོ་བ་མིའི་ཐོབ་ཐང་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཡོད་པས། འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོང་ཞུས་ཆ་རྐྱེན་དེ་དག་དང་འགལ་ཟླ་ཆགས་ཡོད་པ་ཁྲིམས་རྩོད་པ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཉེ་ལམ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSS་ཡི་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་འདུག་ཕྱི་ལོ་2021་ལོའི་ཕྱི་ཟླ་10་ཚེས་20་ཉིན་ཚོགས་མི་ས་ཡ་6་ཙམ་ཡོད་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSS་ཡི་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་ལགས་གཙོས་པའི་ཚོགས་པ་དེ་ཉིད་ཀྱི་འགོ་ཁྲིད་རྒན་གྲས་སྐུ་ཞབས་ཨིན་དར་ཀུ་མར་ལགས། དེ་བཞིན་ཚོགས་པ་དེ་ཡི་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ལྔ་ཡི་སྤྱི་ཁྱབ་བཅས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་འདུག་མཇལ་ཁ་གྲུབ་པའི་རྗེས་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSS་ཡི་དབུ་ཁྲིད་རྒན་གྲས་སྐུ་ཞབས་ཨིན་དར་ཀུ་མར་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། आज विश्व शांति के लिए ये सबसे འཛམ་གླིང་ནང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་བྱེད་རྒྱུའི་དུས་ལ་བབ་ཡོད་པ་དང་། ད་རེས་མཇལ་ཁའི་སྐབས་༧གོང་ས་ཏཱ་ལའི་བླ་མ་མཆོག་ནས་ཀྱང་རྒྱ་གར་ནི་འཛམ་གླིང་ནང་ཆོས་ལུགས་མཐུན་སྒྲིལ་གྱི་དཔེ་མཚོན་ཡག་ཤོས་ཤིག་དང་མིག་དཔེ་ལྟ་ས་ཞིག་ཡིན་པས། རྒྱ་གར་ངོས་ནས་དེ་དག་གོང་འཕེལ་གཏོང་དགོས་གལ་ཆེ་བའི་སྐོར་བཀའ་གནང་སོང་ཅེས་དང་། ངས་ཀྱང་འདི་ནི་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡིན་པ་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཡང་དེ་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་RSS་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་ལགས་སུ་བཅར་འདྲི་ཡོང་ཐབས་ཞུས་ཀྱང་ཁོང་གིས་དང་ལེན་གནང་མེད་ཅིང་། སྐུ་ཞབས་ཨིན་དར་ཀུ་མར་ལགས་ཀྱིས་གསུངས་པར་གཞིགས་ན། མཇལ་ཁའི་སྐབས་སྐུ་ཞབས་མོ་ཧན་བྷག་ཝད་ལགས་ཀྱིས་༧གོང་ས་ཏཱ་ལའི་བླ་མ་མཆོག་ལ་བོད་ནི་རྒྱ་གར་གྱི་མཆེད་གྲོགས་རྒྱལ་ཁབ་ཅིག་ཡིན་པ་མ་ཟད། འདས་པའི་ལོ་ཟླའི་ནང་འཕགས་བོད་གཉིས་ཀྱི་སྐྱིད་སྡུག་མཉམ་མྱོང་གནང་ཡོད་ལ། མ་འོངས་པར་ཡང་འཕགས་བོད་གཉིས་ཀྱི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ་དེ་མུ་མཐུད་གནས་རྒྱུ་ཡིན་པ་ཞུས་འདུག་ཡང་RSS་ཚོགས་པའི་ཆེས་མཐོའི་དབུ་ཁྲིད་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་གྲུབ་མ་ཐག་ཏུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོས་པའི་བཀའ་བློན་རྣམ་པ་གསུམ་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ནས་རྒྱ་གར་གྱི་དབུ་ཁྲིད་དེ་དག་ལྷན་དུ་མཇལ་མོལ་གནང་འདུག་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་RSS་ཚོགས་པའི་དཔོན་རིགས་ཚོས་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པར་རྒྱབ་སྐྱོར་ཡོད་གསུང་གི་འདུག་ཅེས་གསར་འགོད་པ་ཚོར་ངོ་སྤྲོད་གནང་སོང་། ད་ལྟ་གནད་དོན་གལ་ཆེ་ཤོས་དེ་མའི་ཁལ་ཝན་བཱལ་གྱི་ཕྱག་དེབ་ཅིག་ཕུལ་བ་ཡིན། བྱས་ཙང་རྒྱལ་ཁབ་སོ་སོ་སོས་ཀྱི་ཅིག་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཡ་དེ། ད་ང་ཚོ་དབུ་མའི་ལམ་ལ་འགྲོ་ཡ་ལ་ཡ། དབུ་མའི་ལམ་ལ་གདེང་འཇོག་སླེབས་ཡ་དེ་སྔོན་མ་བོད་རང་བཙན་ཡིན་པའི་གནས་བབ་དེ་ཐོག་ནས་སླེབས་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཁོ་རང་ཡང་ཆབ་སྲིད་དང་དེ་འདྲའི་གི་ད་སྤྱི་བཏང་གི་གཞུང་དང་དེ་ཚོ་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། གནོན་ཤུགས་སྤྲད་ཡ་དང་དེ་ཚོ་བྱེད་ཀྱི་མེད་ཞེས་གསུང་གི་འདུག་རྒྱུན་ལྡན་གྱི་ཁོ་རང་ཚོ་བཞེངས་ཕྱོགས་འདྲ་པོ་དེ་རེད་ཤག་ཡིན་ནའི་ཡང་ཁོ་རང་ཚོ་ཐུགས་མཁྱེན་པ་མང་པོ་ཡོད་དུས་གང་ལྟར་ཅིག་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བཅུག་ཡ་དེ་རྒྱ་ནག་གཞུང་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཤེས་པའི་ཐོག་ནས་ལབ་ཀྱི་ཡོད་རེད་པ། དེ་མ་གཏོགས་ཁྲིམས་མཐུན་གྱི་གནས་བབ་ཡོད་པ་ཡིན་ན་དེ་ལབ་སེ་ལབ་དགོས་ཡ་ཡོད་མ་རེད་པ། དེ་ཡིན་ཙང་ཨ་མི་རི་ཀ་ཡིན་པ་ཡིན་ནའི་91 92དེ་བ་ནས་ཕྱིན་ནས་ཨ་ནི་བོད་དེ་བཙན་འཛུལ་བྱས་པའི་རྒྱལ་ཁབ་རེད་ཟེར་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེའི་གི་ད་བོད་ཀྱི་སྔོན་མ་རང་བཙན་ཡིན་པའི་གི་གནས་བབ་དེ་འགྲོ་གི་ཡོད་པའི་སོང་ཙང་དེ་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། དེ་ཁོ་རང་ལ་ང་ཚོ་འདུག་བཀའ་མོལ་བྱུང་སོང་། ཡང་འདི་ཚེས་19རེས་གཟའ་ཉི་མའི་ཉིན་ཧི་མ་ཅལ་མངའ་སྡེ་གཞུང་གི་མཐོ་སློབ་ཚོགས་ཁང་དུ། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་གཙོ་འཛིན་དང་ལྷན་དུ་སྲིད་སྐྱོང་དབུས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་རྒྱུན་ལས་རྣམ་པས་མཇལ་མོལ་གནང་འདུག་སྤྱིར་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSSཡིས་རྒྱ་གར་གྱི་ཚེ་སྲོག་ནི་ཧིན་རྡུའི་རིག་གཞུང་དེ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་འདུག་ལ། ཚོགས་པ་འདི་ནི་གཙོ་བོ་འགྲོ་བ་མིའི་སྤྱི་ཚོགས་ནང་ཞབས་འདེགས་སྒྲུབ་རྒྱུའི་ཆེད་དུ་བཙུགས་པའི་རྒྱ་གར་ནང་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་ཚོགས་པ་ཆེ་ཤོས་ཤིག་ཡིན་འདུག་ཅིང་། ད་ལྟའི་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གཙོས་པའི་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞིག་ཀྱང་ཚོགས་པ་འདི་ཉིད་སློབ་ཐོན་བྱུང་ཡོད་འདུག་གཞན་ཡང་གོང་ཚེས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ཁོང་གི་སྐུ་ཟླ་གཉིས་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་བོད་ནང་དུ་མུ་མཐུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་སོགས་པའི་བོད་མིའི་དུས་སྟོན་དང་དུས་ཆེན་གལ་ཆེན་མང་པོ་ཞིག་སྲུང་བརྩི་ཞུ་བར་དམ་དྲག་བྱེད་མུས་ཡིན་ཞིང་། དཔེར་ན་ཉེ་ལམ་གསར་དུ་ཐོན་པའི་གནས་ཚུལ་ཞིག་ནི། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་དཔལ་ལྷའི་དུས་ཆེན་འཚོགས་མི་ཆོག་པའི་བཀའ་རྒྱ་བཏང་ཡོད་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཟླ་10ཚེས་15ཉིན་ཏེ་ལོ་ལྟར་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དཔལ་ལྷའི་དུས་ཆེན་ཡིན་ན་ཡང་། འདི་ལོ་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཁྱབ་གདལ་མི་འགྲོ་ཆེད་དང་། དེ་བཞིན་རྒྱ་ནག་པེ་ཅིན་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་སོགས་ལ་གྲ་སྒྲིག་དགོས་སྐོར་བརྗོད་ནས། དཔལ་ལྷའི་དུས་ཆེན་གྱི་གསོལ་མཆོད་བྱེད་སྒོ་འཚོགས་རྒྱུ་མིན་པའི་བཀའ་རྒྱ་ཞིག་བསྒྲགས་ཡོད་ན་ཡང་། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས། སྤྱིར་ལྷ་ས་ཁུལ་དུ་ཏོག་དབྱིབས་རིམས་ནད་ཀྱི་དཀའ་ཁག་དེ་ཙམ་མེད་ཀྱང་། འདི་ལོ་རྒྱ་ནག་གཞུང་གིས་རིམས་ནད་ལ་ཁ་གཡར་ནས་བོད་ཁུལ་གྱི་དམངས་ཁྲོད་བྱེད་སྒོ་མང་བོ་ཞིག་བཀག་འགོག་བྱས་ཡོད་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ལྷ་ས་ར་དེ་ལུས་ཕན་ཅན་པོ་མང་ནང་གི་དམ་ཅང་། དཔལ་ལྷའི་གསོལ་མཆོད་ནི་ལྷ་སའི་ལྷ་ལྡན་གཙུག་ལག་ཁང་དང་རྨེ་རུ་དགོན། དེ་བཞིན་ཚར་གང་ཐང་དགོན་བཅས་སུ་དཔལ་ལྷའི་རི་ཁྲོད་གསོལ་མཆོད་ཀྱི་དུས་སྟོན་ཞེས་ལྷ་ས་ཁུལ་གྱི་དད་ལྡན་མི་མང་ནས་འདུ་འཛོམས་དང་བསང་གསོལ་སོགས་རྒྱ་ཆེར་བྱེད་བཞིན་ཡོད་པ་དང་། ཆབ་སྲིད་བཙོན་ཟུར་གྲྭ་ངག་དབང་འོད་འབར་ལགས་ནས་རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་གི་བྱེད་སྒོ་ཁག་མང་པོ་ཞིག་ཏོག་དབྱིབས་རིམས་ནད་ལ་ཁ་གཡར་ནས་མི་མང་གི་འདུ་འཛོམས་དང་ཆོས་ལུགས་བྱེད་སྒོ་ཁག་ལ་བཀག་སྡོམ་བྱེད་བཞིན་ཡོད་ན་ཡང་། གནད་དོན་གཙོ་བོ་རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་ཚོགས་ཉེ་བ་དང་བསྟུན། མི་མང་གི་ཟིང་འཁྲུག་རིགས་མི་ཡོང་ཆེད་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་ཞིང་། ཨོ་ལིམ་ཕིག་ལས་ཁུངས་ཨ་མའི་ནང་ལོགས་ལ་ཡ་ད་ང་ཚོ་གི་བོད་པ་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ངོ་རྒོལ་བྱས་འོང་དུས་ག་ལ། ད་དེ་རྒྱ་ནག་གཞུང་ཞེད་སྣང་ཞུ་ཆགས། དེ་ཞེད་སྣང་དེ་དམངས་ཀྱི་ནང་ལོགས། རྒྱ་ནག་མི་མང་ནང་ལོགས་ལ་མ། ངོ་བོ་དེ་བསྒྱུར་བ་ཡིན་ན་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་ཡོང་དུས་ག་ལ། མི་མང་འདུ་འཛོམས་མེད་པ་བཟོས་ཤག་ད་རྡོག་རྡོག་བྱས་ན་དཔལ་ལྷའི་དུས་ཆེན་དེ་མེད་པ་བཟོ་ཡ་དེ་མི་མང་འདུ་འཛོམས་བཀག་གི་ཡོད་རེད་པ། སྤྱིར་འདི་ལོ་དཔལ་ལྷའི་དུས་ཆེན་ཙམ་མ་ཡིན་པར་རྒྱ་ནག་གཞུང་གིས་རིམས་ནད་ལ་རྐྱེན་བཞག་སྟེ། བོད་ནང་གི་ཞོ་སྟོན་དང་མི་མང་གི་དབྱར་སྟོན་རྟ་རྒྱུག་དུས་ཆེན་སོགས་ལ་བཀག་སྡོམ་བྱས་ཡོད་ཀྱང་། འདི་ལོའི་ཕྱི་ཟླ་8ནང་རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70འཁོར་བ་ཟེར་བའི་དུས་དྲན་དེ་བོད་ཀྱི་རྒྱལ་ས་ལྷ་སར་གཟབ་རྒྱས་ངང་འཚོགས་ཡོད་པ་རེད་ལ། ཡང་ངག་དབང་འོད་འབར་ལགས་ནས་ད་ལྟའི་ཆར་ལྷ་ས་ཁུལ་དུ་ཏོག་དབྱིབས་རིམས་ནད་ཐད་དཀའ་ཁག་གང་ཡང་མེད་པ་འབྲེལ་ཡོད་ཀྱིས་ཤེས་རྟོགས་བྱུང་ཐུབ་པ་ཞིག་ཡིན་ན་ཡང་། ཆོས་ལུགས་དང་དམངས་ཁྲོད་ཀྱི་བྱེད་སྒོ་དང་འདུ་འཛོམས་དེ་རིགས་རྒྱ་ནག་གཞུང་ནམ་རྒྱུན་འཇིགས་སྐྲག་བྱེད་ས་དང་ལག་པ་འཆང་ས་གཙོ་བོ་ཞིག་ཆགས་ཀྱི་ཡོད་པས་ཡིན་སྐོར་གསུངས་སོང་། སླེབས་ལ་ཉེ་བའི་དཔལ་ལྷའི་དུས་ཆེན་དེ་ཚོའི་གྲས་ཀ་དེ་བཀག་དགོས་ཡག་ད་རྒྱ་ནག་གཞུང་གིས་ད་དཔེ་དེ་ཡོད་ན་མེད་ན་ལག་པ་འཆང་ས་ཡོད་ན་མེད་ན་ཆགས་བསྡད་ཡོད་རེད། ཁོང་ཚོས་དེ་མ་བཀག་པ་ཡིན་ན་ཨ་ནི་ཡང་དམངས་སེམས་འགྱུར་བ་འགྲོ་ཡག་དང་། ཨ་ནི་དེ་གི་འཐབ་རྩོད་ཀྱི་ད་ག་ཚོད་ལ་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ངོ་བོ་གཞན་དག་ཅིག་ལ་འགྱུར་འགྲོ་གི་རེད་བསམ་ས། ད་འདས་པའི་ལོ་རྒྱུས་ནང་མང་པོ་འགྱུར་ཡོད་རེད་པ། དྲང་པོ་བཤད་པ་ཡིན་ན། ཐེངས་འདིར་རྒྱ་ནག་གཞུང་ངོས་ནས་དེ་འབྲེལ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཉེ་ལམ་རྒྱ་ནག་ནང་ཁུལ་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་སླེབས་གྲབས་ཡོད་སྟབས། འདུ་འཛོམས་རང་བཞིན་གྱི་བྱེད་སྒོ་ཆེ་གྲས་ཁག་ལ་སྲིད་གཞུང་གི་ལམ་སྟོན་བཞིན་ཚོད་འཛིན་ནན་པོ་བྱ་དགོས་པ་གཞིར་བཟུང་། ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་དང་དགོན་པ་ཁག་གིས་ཞིབ་འཇུག་དང་བསམ་བློ་ཞིབ་མོ་བཏང་སྟེ། ཕྱི་ལོ་2021ལོའི་དཔལ་ལྷའི་གསོལ་མཆོད་དུས་སྟོན་མཚམས་འཇོག་བྱ་རྒྱུ་བྱས་ཡོད་སྐོར་བཀོད་འདུག་ད་ལྟའི་ཆར་རྒྱ་ནག་གི་གྲོང་ཁྱེར་ཁག་ཅིག་ནང་ཏོག་དབྱིབས་རིམས་ནད་ཀྱི་ནད་པ་བྱུང་གི་ཡོད་པ་བཞིན། རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་རྒྱལ་ཡོངས་སུ་རིམས་ནད་ཀྱི་ཉེན་ཁ་ཆེ་བའི་ས་ཁུལ་བརྒྱད་དང་ཉེན་ཁ་འབྲིང་བའི་ས་ཁུལ་44བཀོད་ཡོད་ན་ཡང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཁུལ་དུ་ཏོག་དབྱིབས་རིམས་ནད་ཐོན་ཡོད་པའི་གནས་ཚུལ་དང་གྲངས་ཐོ་རིགས་གང་ཡང་མེད་པ་རེད། པར་ལེན་ཕྱག་སྒྲིག་པ་བསྟན་འཛིན་ལག་མོ་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་རྒྱ་གར་དུ་གནས་བཞུགས་བོད་ཀྱི་གཞས་པ་ཉི་མ་ཚེ་རིང་ལགས་དང་བཀྲ་ཤིས་ལགས་རྣམ་གཉིས་ནས་བཏང་གནང་བའི་རེ་སྨོན་བཟང་པོ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།